ད་དེ་རི་ཀོན་གྱི་སྤྱི་ཁང་ནང་ལ་འོས་བསྡུ་འོས་དེ་བྱ་ག་འགྲོ་ཚར་ཡིན། དེ་ནི་ཟ་ཡ་ལས་སླ་མི་འདུག་ད་ག་ཡི། ཡ་ཡི་གཟུགས་པོ་ཐུག་ཐུག་བཏང་ན་མ་གཏོགས་ཚིག་གི་འདུག་ཨ། ཨོ་ཡི། དེ་གྱོང་ཆ་ཆུང་ར། ཡ། དེ་རླུང་པོ་འདུག་ར། ཚི་ལ་རླུང་པོ་ཞིག་གཏོང་འདུག་ཆིབས་འདྲེ། དེ་མཉམ་དུ་བཟོས་སྐོར་ད་ད་རིང་འདི། ས་ཆ་བྱས། དེ། ལ་ཁྱིང་མ་རེད་ཆེ། Send me. After a long time, སུད་སི་འབྲས་སྙིང་བོང་ཆེན་པོ་འདི་འཐུང་གི་འདུག་འབྲས་སྙིང་ཀི་ལོ་གཅིག་ལ་འདི་འདྲ་འདུག་འཐུང་སྟེ། འབྲས་སྙིང་བཙོང་ཡ་ལས་སླ་བོ་ཡོད་ས་མ་རེད་ད་བས། Fantastic. འབྲས་སྙིང་ཁྱིམ་འགྲོ་དེ་ཡོད་ད་ག་ད་ཧོར་ཆེ་ན། Oh my God, fresh ཡིན་ཧ་གོ་བ། ཚར་བ། ཚ་ཚ་ཞིམ་ད་ཞིམ་ད་ཅིག་ཡིན། ཉི་མ་ང་ཚོ་ཨ་ཅག་ཇེ་ནི་ཝ་ཨ་ཅག་ཨ་ཅག་རྒན་པ་བཟོ་དགོས་ལ། ད་ཆེད་དུ་ཁོང་ཚོ་འབྲས་སྙིང་ཡག་པོ་བཤད་ཆགས་མི་འདུག་ལ་མ་བཟོས་ནས་ཡུན་རིང་པོ་འགྲོ། དེ་ནས་ཅིག་འབྲས་སྙིང་ཡོད་མ་རེད། འབྲས་སྙིང་མེད་ན། གར་ད་ལོ་ཨ་ནི་སི་ནེག་སི་གཞན་དག་དེ་འདྲ་མང་པོ་དགོས་འདུག་ཟེར་ཏེ། དེ་ཡོད་ན་ཨ་ནི་གཞན་དག་དགོས་མི་འདུག་ལེ། ཧོམ་ཆིབ་སི་ལས་ད་འདི་ཡག་ཟེར། ངས་ཁ་སང་འདི་ཨ་ཅག་ལ་ང་ཡིན་པ། ང་ཤ་ཨ་ཅག་ལགས་ཀྱི་སེ་འོང་དུས་བདུན་ཕྲག་གཉིས་གསུམ་སྙེད་རེད། ངེད་ཚོ་དེ་ལ་ལས་ཀ་ཞུ་བྱེད་པས་འདི་ལྟར། ཇམ་ཤོར་དུ་གཅིག་བརྒྱབ། ཨ་ནི་སྣུམ། དམིགས་བསལ་སྣུམ་ཞོག་འདི་ཉོས་ནས་བྱུག་རེད། དེ་ནས་བཟུང་སྟེ་ཏིས་ཡག་པོ་འདྲ་ཆགས་སོང་། འདི་ཁྲོ་ལ་ཁྲོ་ལ་བྱས་སོང་དེ་བྱུག་དེ། ཤ་ཡིན་ད་སུ་མ། དེ་མི་འགྱུར་ལ་དེ་དེ་དེ་འདི་ཤ་ཤ་ད། དེ་ངས་སྔོན་མ་རོ། ལོ་ག་ཚོད་ཤི་ཉེ་རེད། སྦེང་ལོར་གྱི་མོལ་ཅིག་ཉོས་ཡིན་བསམ་པ། ད་ཅི་འོ་སོང་བཏང་ཡིན་ཤིང་ག་ཅི་དེ་འོ་འདྲ་ཤུ་བང་པོ། ཨེ་དེ་ས་ནེ་ཅུ་རལ་ཅ་ལག་ཤུ་ཅི་ག་བ་ཆ་ཤིང་གི་ཅ་ལག་ལ། པ་རུ་ཅིག་ལ་ཏིས་ཉོས་ད་ཤིང་ཅ་ལག་དེ་ཡང་ཚུར་རང་ཅ་ལེ་ཤ་ལེ་ཕེ་ཝ་རི་ཊི། ཞོགས་ཀས་སྔ་པོ་ནས་བསྡད་པའི་སོག་ཤི་ལེ་ཞོགས་པ་བདེ་ལེགས། ཨོ་ཧམ་བུར་གར་ཤ་ཚོ་ཚ་ཤ་ནོ་ཡོད་འགྲོ་སོང་། ད་ང་གཅིག་པོ་མར་ཕྱི་རྒྱལ་མི་གཉིས་ལས་ཁོང་ཚོ་ཡོད་ཉོས་སོ། ད་ང་ནམ་སང་བསྐྲུན་བཏང་ཡིན་པ། ཨོ་ལེ་དེ་སང་ཡུལ་ལྗོངས་ད་སྙིང་རྗེ་ལ། བ་བ་རེ་འདྲ། མེ་ཏོག་སེར་པོ་བྱས་འདི་གང་མེ་ཏོག་དཀར་པོ་ཞིག་འདུག་ཨ་འོ་འདི་རླུང་པོ་གཅིག་རྒྱག་རོགས། ཨོ་ཡ་སྦལ་ཀོན་ཏག་ཏག་གང་བཟོས་བཞག་ཡོད། འདི་ཉོས་ཡ་འདི་སྒོར་མོ་59་དེ་ཕྱེད་60། ཆེ་སྐད་ཤིག་དཀོན་མཆོག་གསུམ་ཆེ་ཆེ་སྐད་ཤིག་སེམས་པ་ཤོར་རེར་ཤ་ཆེ་ད། ཨོ་བི་ནས་ཅ་ལག་འདི་རག་སོང་ཆེ་ད། ད་རེས་ངེད་ཀྱི་ཤོ་པིང་། ང་ཚོ་ཤོ་པིང་འདྲ་བོ་ར་བསྟན་འཛིན་ང་གཉིས། ཁོ་རང་ཅ་ལག་ཚང་མ་ཉེ་ཁ་ན་ཁྱེར་འགྲོ་ཟེར་བ། འདི་ཉོས་ཡིན་འདི་ཀོམ་པོས་ཁ་ལག་ཟེར་འདི་འདི་ཡག་པོ་ད། ད་རེས་འདི་ཉོས་ཡིན་སི་སྟར་འདི། ཁྲོན་ཏུའི་པའུ་ཌར་བླུགས་ས། ཨ་ནི་འདི་ག་སིན་ཉོས་ཡིན་པ། ཡག་པོ་འདི་ཅ་ལག་དེ། ཤོ་པིང་འགྲོ་དུས་ཁྱེར་འགྲོ་ཡ་འདི་ཤ། འདི་ནང་ཉིན་འདི་ཆུ་གི་ཤོག་སྒམ་དང་གད་སྙིགས། ད་རིང་ཁ་ཅིག་གང་ཐོན་པར་སོང་མ་འདི་བུ་ཤ། ཨ་ནི་ཤོད་པ་ཁྱི་ཡ་ཅེ། འདི་ང་ཡ་ཡོད་ག་སི། 10 years བཞག་པས། གྷ་རན་ཊི་ཡིན་ན་10 years། དེ་ཉིད་ལ་ངེད་ཀྱི་དུག་ལོག་སྤྲོད་པའུ་ཌར་འདི་བུ་བླུགས་ཡོད་པ། དེ་ཆ་ཚང་པོ་སྟོན་ལ། ང་ཚོ་ཁ་སང་དུག་ལོག་སྤྲོད་ཡ་མི་སེར་གསར་པ་དེ་ཡོད་པ་ནས་བྱས་ནས་འདི་པའུ་ཌར་དེ་བེད་སྤྱོད་བཏང་དགོས་ལ་ཡིན་མ་རེད། Persil། Persil powder། ལ་དོ་ཡུ་ནི་ཝར་སལ་རེད་དོ། དེ་བུ་ལོན། སག་མི་འདུག་དེ་ག་རེ། What's this? ཨ་ལས་དེ་སྐྱ་ལམ་དེ་དེ་བྱིན་ན། ནང་ཡོད་འགྲོ། ཁོ་མི་འདུག་བྱས་ནས་ད་སར་བཞག་ཡིན། ཅ་ལག་འདི་སིས་ཊེམ་ནང་ཡོད། ཚང་མ་དེ་ག་ལོ། ཤོག་སྒམ་འདི་དེ་བཞག་ཡ་ཉོབ་པོ། མཚམས་མཚམས་ངའི་སོ་ལ་ཆུ་དེ་འདྲ་ཐོན་ན་ཤོག་སྒམ་འདི་རླན་པ་ཆགས་ནས་ཐོག་ཁ་བྲལ། ཨོ་མའི་གོཌ། འདི་ཨ་རམ་འདི་ལ་ཤོག་འདི་དེ་བཞག་ར། ད་དུང་དངོས་གནས་བྱས་ན་ངས་ཁ་ཆུ་ཕྱེད་ཀ་དེ་ཚེ་ཡིན་པ་མི་འདུག་དེ་ར་རེད། ཆུ་བ་ལ་བཞག་ར། དེ་ལ་གསར་པ་སླེབས་ཡིན་སང་ག་ཡ་བྱོས། ངའི་བསམ་པ་འདི། འདི་པ་ར་འདིར་ཚད་བརྒྱབ་ནས་ཁྱི་ཡིན་ད་ཁྱི་ཡ་ད། འདི་སི་ད་ད་འདི་ཟེར། འདི་པ་ར། ངས་འདི་ལ་འདི་འདུག་ཨ། འདི་ཉི་མ་ང་རང་བཟོས་རྒྱུར་འདི་མ་བསྐོར་ར། འདི་ཆུང་ཆུང་འདི་ཚང་མ་མེད་པ་བཟོས། གཅིག་ནང་བཏབ་ཡ་རེད་ཆེ། དེ་ཚོ་བཞག་ཡ་ཡིན་ཆེ་དེ་ཚོ། ད་ངས་དེ་གཙང་མ་བཟོས་ཚར་ཡིན་པ། ཨོ་གི་གཅིག་ཏོག་ཙམ་བཞག་ཡ་རེད། དེ་དེ་ཕ་གི་གང་ཚང་མ་ཆུ་གཏོར་ནས་བྷ་ར་ཤི་རྒྱབ་ནས་བཀྲུས་ཡིན། རྫ་མ་གཅིག་བཏུས་ཉོས་ཡིན་པ་ཆེ་དེ། འདི་ལ་སྒོར་མོ་59ར་ཤར་བ་ཨུན་ད་ས་ཚི་ལོ་བ་དོ། ཨ་གང་ཤིང་སྡོང་འབྱོར་ཤི་ཉོས། གང་ཡག་པོ་སྐྱེས་དེ་ལ་འོ། འདི་ཙན་དན་སྡོང་པོ་དེ། སྙེ་མ་ང་རྒྱ་གར་ནས་ཚུར་སླེབས་དུས་གཅིག་འཕྲོ་བརླག་འགྲོ་དོ། ངས་གཞུག་གུ་གཞན་དག་ཡར་ཁ་ཚང་མ་གཡུག་གཅིག་རང་གཅིག་ཉར་ཡིན་པ། འདི་གཉིས་གསར་པ་སྐྱེས་དེ་དེ། ཡག་གྲས་སྐྱེས་དུ་དེ་ལ། དེ་ཁོ་ནི་ཁོ་ཚོང་ཁང་དེར་གཅིག་འགྲོ་ཡིན་པ་ཚེ་རང་ཡིན་པ། བསྟན་འཛིན་ལགས་ཀྱིས་འདི་མངགས་སོང་ཡ། འདི་ཏཱ་ནིའུ་སི་ཊར་26ག་ཞིག་ཡོད་རེད་སའི་ཛི། 16ཡོད་མ་རེད་ཟེར། མེད་པ་ཆགས་རེད་ཟེར་ར། ད་འདི་ཡེ་རོ། དཔེ་ཞུགས་ཤུ་དེ་ཚོ་ཨ་ད་ཁོང་ཅག་ཞིག་28། ད་རིང་ང་འགྲོ་དུས་ར་ཚུར་ཆུང་ངོ་80ག་དེ་ང་བཞག་ཞིག་ཞེ་དྲག་མི་འདུག་སའི་ཛི་28ལ་སྒོར་མོ་39ར་བཞག་དཔེ་ཡག་པོ་རེད་ད། འདི་དཔེ་ཤེས་ཐུབ། འདི་གཉིས་ནི། ཨ་ནི་26སའི་ཛི་ད་ལྟ་འདི་ག་ཞིག་འདུག་དེ་ག་རེད། ཨང་འདི་འདུག་དེ་ནང་ལོགས་འདི་སོ་རོག་རོག་ཡོད་རྒྱུ་བྱུང་འདི་འདུག་རོ། འདི་ཡས་ད་མགྱོགས་པོ་མགྱོགས་པོ་ཁོང་ཚོས་འདི་བྱ་བ་འདེགས་མ་རེད། མེད་པ་བཟོས་རེད་ས། ད་འདི་ད་ང་ཚོ་བེད་སྤྱོད་བཏང་ཡས་དེ་རེད། འདི་དཔེ་ཡག་པོ་འདུག་འདི་སོ་རོག་རོག་ཞིག་འདུག་ག་ཡ་ལེན་པ་ཅ་ལག་ཡག་པོ་དེ་འདྲ་མེད་པ་བཟོས་ལག་ཆེ། མ་རེད་ཡང་གསར་པ་གཞན་དག་དེ་འདྲ་མང་པོ་སླེབས་ཡོད་རེད་ས། གསར་པ་དེ་འདྲ་འདུག་ད། ང་ནི་ང་རང་ཅ་ལག་དེ། ཏི་ཊ་ནིའུ་ལ་དེ་དཔེ་ཡག་པོ་རེད། ང་ཁོང་ཚོ་ད་ལྟ་དེ་བ་ཉེ་འགྲམ་ལ་སླེབས་ཀྱི་ཡོད་ན་ཁོང་རི་ཀོན་ཚོང་ཁང་ལ་དེ་ཁོང་ཅག་འདུག་ཨ་ནི་དམིགས་བསལ་གྱི་ཡང་འདི་གཅིག་པོ་མ་རེད་ད། རི་ཀོན་ཁོང་རི་ཀོན་ཚོང་ཁང་གཅིག་པོ་མ་རེད། ད་ཤོབ་དེ་འདྲའི་རོ་ཛུ་རིག་ལ་གཅིག་ཡོད་རེད་གསར་པ། ཨ་ནི་ལང་ཀོར་ལ་གཅིག་ཡོད་རེད། ད་གང་ཅི་ཤོབ་སྡོམ་ནི་ལྔ་ཡོད་རེད། ད་ལྟ་དེ་ཨའུ་ལེ་ཊི་དོ་ཀུན་རི་ཀོན་ཁ་ཆེ་ཁ་ཤས་ཧ་མ་གོ་སྙིང་རྗེ་ཐག་རིང་པོ་ནས་དེར་རང་སླེབས་དོ། ད་དེར་ཡོང་ན་སྣ་ཁ་ཏེས་མང་ང་ཡོད་རེད་ཅ་ལག་དོ། ཨན་སི་ཤུ་དེ་འདྲ་མི་འདུག་ཨ་ཏེས་མང་ང་ཡོད་རེད། ད་ལྟ་ང་ལ་འདི་དགོས་མེད་ད། ཅོ་ཅོ་ཅོ་ད་དེ་རེ་ཟར་རེད་ཅིག་གང་ཙམ་ཡང་ཛ་དྲག་མེད་ན་གཉིས་པ་དེ་རེད། ཚང་མ་མགྱོགས་པོ་མགྱོགས་པོ་དེ་བྱས་ཡིན་པ། དགོང་དག་ཁ་ལག་མཐུག་པོ་ཅིག་བཟོ་ཡ་ཡིན་ཟེར། བུ་ཆུང་གཉིས་དེ་ཡོང་གི་ཡིན། ཤོར་ཤོར་རེད་ཤག་ས་དེ་ཉལ་ཁ་ཡོང་གི་ལ་ནི། ཡ་ཡ་ད་ཤོག་ལ་ཡིན་པ། ཨ་ནི་མཐུག་པོ་ཅིག་བཟོ་ཡ་ཡིན། ཉི་མ་གཉིས་མཐུག་པོ་ཅིག་བཟོས་ཡིན་པ། འོ་དེ་ཁོ་ཚོ་དགའ་པོ་ཞེ་པོ་ཅིག་རེད། གཉིས་མཐུག་པོ་ལ། ཚོང་ཁང་ལས་རོགས་ངོ་ཤེས་དགོས་ལ་བུ་ཆུང་གཉིས་ལ་རྔན་པ་སྤྲད་སོང་། དེ་སྙིང་རྗེ་ལོས། བེག་བྱེད་དུས་ཙམ་པ་ནས། དེ་སྤྲད་སོང་། ཁོ་མོ་ཚེ་ལང་སའི་ཛི་26བྱེད་མཁན་དེ་འདྲ་དབང་འདུས་ལ་མ་བསྐུར་ཡིན་པ། ཁོ་ཚོ་གཞས་སྦྱང་ག་འགྲོ་སོང་། ཁོ་རང་ཚོ་གུ་རུབ་དེ་བྲེལ་བ་ཞེ་པོ་ཅིག་རེད་པས། མགྱོགས་པོ་ཁོན་སར་ཡོད་རེད་ཁོ་ཚོ་ཟ་འདོད། མར་ག་རི་ཊ་བམ་བི་ནི་རེད་ཟེར། ངས་དེ་ཏོ་མཉམ་དུ་ལ་ཨོ་ལིབ། ཁོ་དེ་རེད་པྲོ་ཤུ་ཏོ་པ་ལ། ཨོ་བིག་སའི་ཛི། སངས་རྒྱས་མིང་ག་ས། བུ་ར་ཏ། བུ་ར། མེ་ཏོག་སེར་པོ་མཛུབ་མོས་ལྟ་དུས་སྙིང་རྗེ་པོ་ཞེ་པོ་ཞིག་འདུག་དེ་གི་རོ་ཐེ་ལ་ཨ་མ་གེལ་བེ་བླུ་ཏེ་ཤ་ཏབ་འདུག་བ་རེ་བལ་ཀོན་མང་ཆེ་ཚང་མ་གཅིག་པ་ཡིན་གྱི་རོ་སུད་སི་བཞུགས་མཁན། དེ་ག་ནས་ང་ཚོ་གྲོང་གསེབ་ལ་ལྟ་རོ་ཨེག་སི་ཊ੍ރིམ། བལ་ཀོན་རྒྱ་ཅོག་ག་ལ་ཆུ་ད་རིང་ཞོགས་ཀས་གཏོར་ན་ཉིན་གུང་དགོང་དག་དེ་པ་ཅིག་ཡང་ཏག་ཏག་གང་སེ་ཤོ་བས་བཟོས་ཤིག་འདུག་འདྲ་རེད་ཤག་བླུ་ཏེ་ཤ་ཏབ། ད་སྤྱི་ཟླ་5པའི་དཀྱིལ་མ་ལ་ད་བླུ་ཏེ་ཤ་ཏབ་དེ་ཚང་མ་ཚར་འགྲོ་གི་ཡོད་ཀྱི་རེད་བསམ་གི་འདུག་ཁོང་ཚོ་ད་ལྟ་དེ་རྩྭ་ཐེངས་མ་དང་པོ་དེ་གཅིག་བག་གི་རེད་བ། ཨ་ནི་ཡལ་འགྲོ་གི་རེད། དེའི་བར་དུ་དེ་མྱང་ཡ་རེད་ཤག་ལ་ཡིན། ཨ་ནི་ཨེ་ལར་ཇི་བྱེད་ཀྱི་འདུག་བ། དེ་ནས་དེའི་བར་ལ་གྲོ་ཅིག་ད་མི་ཡ་ཙི་ཅིག་སྐྱེ་ས་ཤི། ཨ་རོ། ཇ་དུ་ཀ་རེ་ཤི། ཞིམ་ཏོག་ཞུ་ཤི་བསྟན་འཛིན་འདུག་ཨ་མི་འདུག་ག་འདྲ་བཟོས་པའི་ཟེར་བསྟན་འཛིན་གྱིས། ཨ་མ་ཐེངས་མ་གཅིག་གཉིས་བཟོས་དུས་བསྟན་ཡིན་བསམ་བྱུང་། མ་གོ་ཨ་ལེ་དེ་འདྲ་དུང་ཆ་ཞིག་རེད་དོ་ཀྱང་། ནོ་གོ་བལ་ཀོན་དེ་ཚོ་ཐང་གི་ཐལ་ལ་ཚོད་དེ་ཤག་ལུས་དེ་ལ་ན་མེ་ཏོག་གཅིག་པུ་མར་དུ་དང་ཤིང་སྡོང་སྒང་ནས་ཀྱི་གཅིག་འདུག་བ་བེ་ཆི། ཨ་ཧ་ཧ། ད་པ་སིལ་འདི་ཚ་སུ་སང་ཀ་ར། ང་ཁ་སང་འདི་ཆུ་ཚོད་ཁོ་ར་གཉིས་ལྷག་སོང་འདི་དེ་རང་འདིར་དེ། ད་པ་སིལ་གི་པ་སིལ་གསར་པ་ཁ་པའི་ཁོ་ར་མེད། ད་འདི་ཡོད་ད་གསར་པ་གསུམ་རེད་ཅི། བསྟན་འཛིན་ལ་ཁོང་ཚོ་ཉི་མ་གཅིག་སྤྲད་སོང་བ། པ་སིལ།